ལྷག་པར་དུ་ཡང་དཔེ། ང་ཚོ་གི་བོད་རང་གི་བོད་ཡིག་འདི་ཡག་པོ་སྦྱང་། དེའི་རྨང་གཞིའི་ཐོག་ནས་རྒྱ་སྐད་རྒྱ་ཡིག་ཡག་པོ་སྦྱང་། དེ་ནས་ཡི་དེང་སྐབས་ཀྱི་ཅིག་ཚན་རིག་གི་རྩིས་ཀྱི་རིག་པ་དང་དངོས་ཁམས་རིག་པ་དང་ཚང་མ་ངེས་པར་དུ་ཡང་མཐུན་སྒྲིལ་ཡག་པོ་གནང་རོགས། ང་ཚོ་ཚང་མ་བོད་རིགས་ཚང་མ་གཅིག་པ་རེད། མི་རིགས་ཀྱི་མཐུན་སྒྲིལ་གྱི་ཐོག་ལ་ཚང་མ་བྱུང་། དེའི་ཐོག་ནས་ལས་བྱེད་པ་དང་མང་ཚོགས་གཉིས་ཀྱི་བར་ལ་ཡིན་ན་མཐུན་སྒྲིལ་བྱེད། མང་ཚོགས་ཀྱིས་ཡིན་ན་ཡང་ལས་བྱེད་པ་ལ་བརྩི་འཇོག་བྱེད་དགོས། ལས་བྱེད་པ་ཡིན་ན་ཡང་མི་མང་ལ་ལྷག་བསམ་རྣམ་དག་གི་ཞབས་འདེགས་ཞུ། ཚང་མ་ངེས་པར་དུ་ཡང་མཐུན་སྒྲིལ་ཡག་པོ་གནང་རོགས། དེ་ཡང་ཁྱིམ་ཚང་གཅིག་ལ་མཚོན་ན་ཕ་མ་ལ་བརྩི་འཇོག་དང་། བུ་ཕྲུག་ཚོ་ལ་ཕ་མས་ཡིན་ན་ཡང་བུ་ཕྲུག་ལ་བྱམས་ཀྱིས་སྐྱོང་། བུ་ཕྲུག་ཚོ་གིས་ཡིན་ན་ཡང་ཕ་མ་ལ་དཔེ་ཞབས་ཕྱི་ཡག་པོ་ཞུ་ཡས། ཁ་ལག་དྲག་པ་ཞིག་ཡོད་ན་ཡང་ཕ་མ་ལ། གོན་རྒྱུ་ཡག་ག་ཞིག་ཡོད་ན་ཡང་ཕ་མ་ལ་གོ་རུ་བཅུག་ལྷག་པར་དུ་ཡང་